The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། གོང་ས་མཆོག་གིས་གུ་རུ་ཀུལ་ལས་འཆར་གྱི་རྒྱ་གར་རྒྱལ་ཡོངས་ཀྱི་མཐོ་རིམ་སློབ་མ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་རྒྱ་ནག་ལ་ཕེབས་རྒྱུ་ཡིན་པ་དང་། ཨ་མི་རི་ཀ་དང་རྒྱ་ནག་དབར་འབྲེལ་ལམ་ལ་འགྱུར་བ་ཆེན་པོ་གློ་བུར་དུ་ཡོང་རྒྱུར་རེ་བ་ཆེན་པོ་བྱེད་ཀྱི་མེད་པའི་སྐོར། བོད་ཁམས་གསར་འགྱུར་ནང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཟེར་བར་ཉམས་ཞིབ་བྱེད་བཞིན་ཡོད་པ་དང་། རེབ་གོང་དུ་ཆུ་མཛོད་ཀྱི་ལས་གཞི་མིང་ཐོག་ནས་མི་མང་ལ་དཀའ་ངལ། བྲག་མགོ་ནས་དར་རྩེ་མདོ་བར་གྱི་མགྱོགས་ལམ་གྱི་ལས་གཞི་སྐོར་སོགས་དང་། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་དུ་གུ་རུ་ཀུལ་ལས་འཆར་གྱི་རྒྱ་གར་རྒྱལ་ཡོངས་ཀྱི་མཐོ་རིམ་སློབ་མའི་རུ་ཁག་ཅིག་ལ་ཁ་སང་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། One of my commitment is promotion of religious harmony. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གུ་རུ་ཀུལ་ལས་རིམ་ཞེས་རྒྱ་གར་རྒྱལ་ཡོངས་མཐོ་རིམ་སློབ་མ་མཉམ་འདུས་ཀྱི་རུ་ཁག་ཅིག་ལ། འདི་ཚེས་15་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། We Tibetan Buddhist thinking combined with reason. ང་རང་གི་ངོས་ནས་འཛམ་གླིང་ཆོས་ལུགས་འདྲ་མིན་ཚང་མར་གུས་བརྩི་བྱེད་ཀྱི་ཡོད། ང་ཚོའི་བོད་ཀྱི་ནང་ཆོས་འདི་རྒྱུ་མཚན་དང་བརྟག་དཔྱད་བྱས་ནས་འགྲོ་གི་ཡོད་པ་རེད། ང་རང་གིས་ཆུང་དུས་ནས་སློབ་གཉེར་དེའི་ཐོག་བྱས་ཡོད། བོད་ཀྱི་ནང་ཆོས་འདི་རྒྱུ་མཚན་དང་བརྟག་དཔྱད་བྱེད་པའི་ཐོག་ནས་འགྲོ་གི་ཡོད་དུས། དེང་དུས་ཀྱི་ཚན་རིག་དང་མཉམ་དུ་འགྲོ་ཐུབ་ཀྱི་ཡོད་པ་རེད། འདི་འཛམ་གླིང་ནང་བེད་སྤྱོད་ཆེན་པོ་འདུག་ཅེས་བཀའ་སྩལ་གནང་སོང་། Your Holiness, you're always doing so much for other people, taking care of them. So today I just want to ask you, how are you doing and how are you feeling? ཡང་སློབ་ཕྲུག་ཞིག་གིས་༸གོང་ས་མཆོག་ལ་བཀའ་འདྲི་ཞུ་དོན་ལ། ༸གོང་ས་མཆོག་ནས་འཛམ་གླིང་འགྲོ་བའི་ཆེད་དུ་སྐུ་ལས་བསྐྱོན་གྱི་ཡོད་སྟབས། ༸གོང་ས་མཆོག་སྐུ་ཉིད་ཀྱི་སྐུ་གཟུགས་གང་འདྲ་ཡོད་མེད་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། So if necessary, boxing. ང་རང་ཕྱི་ལུགས་དང་བོད་པའི་སྨན་པ་གཉིས་ཀ་གི་གཟུགས་པོའི་གནས་སྟངས་ཧ་ཅང་ཡག་པོ་འདུག་ཅེས་གསུང་གི་འདུག་པས། ང་རང་བདེ་ཐག་ཆོད་ཡིན། ངས་ད་དུང་ལོ་བཅུ་ཕྲག་འགའ་ཤས་བསྡད་ཐུབ་པའི་རེ་བ་ཡོད་ཅེས་བཀའ་སྩལ་གནང་སོང་། So another 15, 20 years, no question, I live. མཇལ་ཁ་གྲུབ་རྗེས་མཇལ་ཁ་དང་འབྲེལ་བའི་སྐོར་རུ་ཁག་དེའི་འབྲེལ་མཐུད་པ། Gurukul is our longest running program. གུ་རུ་ཀུལ་ལས་རིམ་དེ་བཞིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཞེས་པའི་ལས་གཞིའི་ཆ་ཤས་སུ་གཏོགས་ཤིང་། ལས་གཞི་དེ་བཞིན་རྒྱ་གར་ནང་གི་མཐོ་རིམ་སློབ་གྲྭ་ཁག་གི་སློབ་མ་རྣམས་ལ་བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་རྒྱུས་མཚོན། འཕགས་བོད་རིག་གཞུང་བརྗེ་ལེན་གྱི་ལས་རིམ་ཞིག་ཡིན་པ་རེད། ཡང་ལས་འཆར་འདིའི་ཁོངས་སུ་ཡོད་པ་ལྡི་ལིར་གསར་འགོད་པའི་སློབ་གཉེར་གནང་མཁན་ཇེ་ཤྲི་ལགས་ཀྱིས། My experience today was overwhelming, frankly. ང་རང་གོང་ས་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཡིན། ལོ་མང་ནས་ང་རང་གིས་གོང་ས་མཆོག་འཛམ་གླིང་ཞི་བདེ་དང་ཆོས་དད་རང་དབང་། བྱམས་སྙིང་རྗེ་སོགས་ཀྱི་ཐོག་ཕྱག་ལས་གནང་བ་ཁག་ལ་དོ་སྣང་བྱས་མྱོང་། དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་དུས་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་། ཁོང་ནི་སྤྱིར་འཛམ་གླིང་ཁྱོན་ཡོངས་དང་བྱེ་བྲག་ཏུ་གཞིས་བྱེས་བོད་མི་ཡོངས་ཀྱི་རེ་འདོད་བཅོལ་ས་དེ་ཆགས་ཀྱི་ཡོད་པ་རེད་འདུག། གོང་ས་མཆོག་གིས་བོད་ནང་ནང་ཆོས་སློབ་གཉེར་གནང་ཚུལ་གྱི་སྒྲུང་གསུངས་གནང་སྐབས་ང་རང་མིག་ནས་མིག་ཆུ་ཤོར་སོང་། དེ་བཞིན་ང་ཚོ་ཚང་མར་ཞལ་ཤོབ་དང་སྦྲགས་ནས་ཐུགས་དགྱེས་ཚོར་ཆེན་པོ་ཞིག་གནང་དུས་ཧ་ལས་དགོས་པ་ཞིག་བྱུང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཞེས་པ་དེ་ཕྱི་ལོ་1989་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་རྗེས་གསར་འཛུགས་ཀྱིས་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ལྟར་འགྲོ་བ་མིའི་ཐུན་མོང་གི་བདེན་དོན་ཆེད་གོ་ལའི་སྣོད་བཅུད་སྲུང་སྐྱོབ་དང་མང་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། ཆོས་ལུགས་དང་ཚན་རིག་བར་འབྲེལ་བ་གོང་སྤེལ་སོགས་ཀྱི་ཆ་ཤས་སུ་གུ་རུ་ཀུལ་ལས་རིམ་འདི་ཕྱི་ལོ་1994་ལོར་འགོ་འཛུགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། གཟའ་མཇུག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་རྒྱ་ནག་པེ་ཅིང་ལ་ཕེབས་རྒྱུ་རེད་འདུག། རྒྱ་ནག་ལ་མ་ཕེབས་པའི་སྔོན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་དབར་ཞལ་པར་ཐོག་བཀའ་མོལ་བྱུང་འདུག། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་སྡུག་ཏུ་འགྲོ་བའི་སྐབས་འདིར་ཁོང་རྒྱ་ནག་ལ་ཕེབས་རྒྱུ་དེས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡག་ཏུ་འགྲོ་རྒྱུར་རེ་བ་ཆེན་པོ་མེད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གཟའ་པ་སངས་ཉིན་མོ་ནས་བཟུང་རྒྱ་ནག་ལ་སྐོར་སྐྱོད་གནང་བཞིན་པ་འདི་ནི་ཨ་རི་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་དབར་གལ་ཆེའི་མཇལ་འཕྲད་གནང་རྒྱུའི་དུས་ཚོད་ཞིག་ཆགས་ཡོད། འོན་ཀྱང་ཨ་རིའི་ཕྱི་སྲིད་ལྷན་ཁང་ལ་བློ་འཚབ་ཉུང་དུ་གཏོང་ཐུབ་རྒྱུའི་རེ་བ་ཆེན་པོ་མེད་པ་རེད་འདུག། That we have differences on ང་ཚོས་སྐོར་སྐྱོད་འདི་འགོ་བཙུགས་དུས་ནས་རྒྱ་ནག་གཞུང་དང་ང་ཚོའི་དབར་གནད་དོན་མང་པོའི་ཐད་མཐུན་གྱི་མེད་པ་གསལ་པོ་ཡིན། ང་ཚོས་གནད་དོན་དེ་ཚོའི་ཐད་ལ་གསང་པོ་དང་གསལ་པོ་ཞུ་རྒྱུ་ཡིན། ཡང་སྐོར་སྐྱོད་འདིའི་བརྒྱུད་ནས་གློ་བུར་དུ་གྲུབ་འབྲས་ཆེན་པོ་ཐོན་གྱི་མ་རེད་ཟེར་ནས་ཞུ་ཐུབ་ཀྱི་མེད། ཁ་སང་ཕྱི་སྲིད་ལྷན་ཁང་གིས་འགྲེལ་བརྗོད་གསར་པ་མ་གནང་པའི་སྔོན་ཙམ་ལ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་དབར་ལ་ཞལ་པར་ཐོག་བཀའ་མོལ་ངར་པོ་བྱུང་འདུག་ཞལ་པར་ཐོག་བཀའ་མོལ་གནང་བའི་རྗེས་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀས་རྒྱ་ནག་གི་ནང་དོན་ལ་ཐེ་བྱུས་བྱེད་མཚམས་འཇོག་དགོས་པ་དང་། རྒྱ་ནག་གི་མངའ་ཁོངས་བདག་དབང་། བདེ་འཇགས། ཡར་རྒྱས་ཀྱི་ཁེ་ཕན་ལ་གནོད་སྐྱེལ་མཚམས་འཇོག་དགོས་ཅེས་བརྗོད་འདུག་ཕྱི་སྲིད་དྲུང་ཆེས་རྒྱ་ནག་གི་སྐོར་སྐྱོད་འདིའི་སྐབས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ཐུབ་རྒྱུ་རེ་བ་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནི་རྒྱ་ཆེ་བའི་གནད་དོན་མང་པོའི་རྐྱེན་གྱིས་བློ་འཚབ་ཆེ་རུ་འགྲོ་བའི་སྐབས་སུ་ཨ་རིའི་འཛིན་སྐྱོང་གི་ཕྱི་སྲིད་མི་སྣ་མཐོ་ཤོས་རྒྱ་ནག་ལ་ཕེབས་ཡོད་པ་རེད། དུས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ལ་རྒྱ་ནག་གི་འགོ་ཁྲིད་རྣམས་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་བསྐྱར་གསོ་ཡོང་རྒྱུར་སྐུལ་འདེད་གནང་རྒྱུའི་རེ་བ་བཏོན་གནང་འདུག་ཨ་མི་རི་ཀའི་བོད་མིའི་སྲིད་བྱུས་ཀྱི་ཁྲིམས་ལྟར་ན། དྲུང་ཆེ་བྷི་ལིན་ཀེན་མཆོག་ལ་བོད་དོན་ཆེད་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུའི་ལས་འགན་ཡོད་རེད་ཅེས་རྒྱུ་མཚན་དྲངས་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བདུན་ཕྲག་འདིའི་བོད་ཁམས་གསར་འགྱུར་ནང་རྒྱ་ནག་གི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་གྱུར་ཞེས་པའི་ཉམས་ཞིབ་བྱེད་བཞིན་པ་དང་། རེབ་གོང་གླིང་རྒྱ་རུ་ཆུ་མཛོད་གསར་རྒྱག་གི་མིང་ཐོག་ནས་མི་མང་གི་ས་ཁང་གཞུང་བཞེས་བཏང་པ། ཁམས་བྲག་མགོ་ནས་དར་རྩེ་མདོའི་བར་མགྱོགས་ལམ་གསར་སྐྲུན་བྱེད་འཆར་ཡོད་པ་སོགས་ཀྱི་སྐོར་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པ་དེས་རྒྱལ་ཁབ་ཁ་བྲལ་གཏོང་མཁན་ལ་ངོ་རྒོལ་བྱེད་སའི་ལག་ཆ་ཞིག་ཏུ་བརྩིས་ཏེ། དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དྲི་མ་མེད་པའི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཁུངས་ངོ་མ་ལ་ལོག་འགྲེལ་དང་འཁྱོག་བརྗོད་བྱེད་ཀྱི་ཡོད་པ་རེད། ཀྲུང་གོ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཞེས་པའི་དྲ་ཚིགས་སུ་རིག་གཞུང་ཆེད་བརྗོད་ཅེས་པའི་ཁོངས་སུ་རྒྱ་ནག་མི་རིགས་ཐུན་མོང་འདུ་ཤེས་སྲ་བརྟན་གཏོང་བ་ཞེས་པ་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པ། བོད་དེ་ཞི་བའི་བཅིངས་འགྲོལ་བཏང་ནས་མི་ལོ་70་འཁོར་བ་ཞེས་པ་ལ་སོགས་པ་སྡེ་ཚན་བདུན་ལ་དབྱེ་འདུག་དེའི་ནང་དུ་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པ་དེ་ལས། རྒྱ་ནག་གཞུང་གིས་འགྲོ་སོང་བཏང་བའི་བོད་སྐོར་ལ་ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པ་དང་འབྲེལ་བའི་དཔྱད་རྩོམ་མང་པོ་ཞིག་སྤེལ་ཡོད་པ་ལས། དཔེར་ན་རྒྱ་ནག་གཞུང་འབྲེལ་གྱིས་བོད་སྐོར་ལ་ཉམས་ཞིབ་བྱེད་མཁན་རྒྱ་མི་ཧྲེན་ཝེ་རུང་གིས་རྒྱ་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་ནི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་སྔོན་འགྲོ་ཡི་ཆ་རྐྱེན་ཡིན་ཞེས་པ་དང་། ལི་ཏེ་ཁྲེན་གྱིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ཁ་ཕྱོགས་ཞེས་པ་ལྟ་བུ། སྤེན་པ་རྡོ་རྗེ་ཡིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ལ་ཕྱོགས་གསུམ་ཐོག་ནས་བལྟ་དགོས་ཞེས་པ་དང་། ཡང་ན་བོད་བརྒྱུད་ནང་བསྟན་གྱི་ཕར་ཕྱིན་དང་དབུ་མའི་ལྟ་གྲུབ་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པ་དང་། འབྲུག་ལྷ་ཡིས་བོད་བརྒྱུད་ནང་བསྟན་གྱི་ལམ་རིམ་ཆེན་མོ་ཡི་རྣམ་གཞག་རྒྱ་ནག་ཅན་དུ་བསྒྱུར་བའི་སྐོར་ལ་སོགས་པ། ཉེ་བའི་ལོ་གཅིག་གཉིས་ཀྱི་ནང་དུ་ཉམས་ཞིབ་པ་དེ་ཚོས་འགྲེལ་བརྗོད་རིག་པའི་ཐབས་ལམ་ལ་བརྟེན་ནས་རྒྱ་ནག་ཅན་དུ་བསྒྱུར་བ་དང་རང་ས་ཅན་དུ་བསྒྱུར་བ་སོགས་ཐ་སྙད་བེད་སྤྱོད་ཀྱིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པ་དེ་ལ་གཞུང་ལུགས་དང་ལྟ་གྲུབ་ཐོག་ནས་ལོག་འགྲེལ་བྱེད་བཞིན་པའི་གནས་ཚུལ་ཇེ་མང་འགྲོ་བཞིན་པ་རེད། དེ་སྔ་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་གིས་དམར་ཤོག་ཚོགས་པའི་ཚོགས་ཆེན་18་པའི་ཐོག་ལ་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པའི་ཚིག་ཐོག་མར་བེད་སྤྱོད་བཏང་ཡོད་པ་དང་། དེ་ནས་2017་ལོ་ལ་ཚིག་དེ་དམར་ཤོག་ཚོགས་པའི་ཚོགས་ཆེན་19་པའི་སྙན་ཐོའི་ནང་དུ་བཅུག་ཡོད་པ་རེད། 2020་ལོའི་སྤྱི་ཟླ་8་པར་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་ཚོགས་འདུ་ཐེངས་7་པའི་ཐོག་ལ་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་དགོས་པའི་ཐ་སྙད་དངོས་སུ་བེད་སྤྱོད་བཏང་སྟེ། རྒྱ་ནག་གི་བོད་རིག་པའི་སྐོར་ལ་ཉམས་ཞིབ་བྱེད་མཁན་ཚོས་ཁ་ཕྱོགས་དེ་བཙན་འཛུལ་བྱེད་དགོས་པའི་ནན་བརྗོད་བྱས་ཡོད་པ་རེད། དེ་ནས་ཟླ་བ་གཅིག་ཕྱིན་པའི་རྗེས་ཏེ་2020་ལོའི་སྤྱི་ཟླ་9་པའི་ནང་དུ་ཤིན་ཅང་ལས་དོན་ཚོགས་འདུ་ཐེངས་3་པའི་ཐོག་ལ་ཞི་ཅིན་ཕིང་གིས་ཤིན་ཅང་ཁ་ཆེ་ཆོས་ལུགས་ཀྱང་རྒྱ་ནག་ཅན་དུ་བསྒྱུར་དགོས་པའི་སྐོར་ནན་བརྗོད་བྱས་ཡོད་པ་རེད། ཉེ་ལམ་རྒྱ་ནག་གཞུང་གིས་རེབ་གོང་གླིང་རྒྱ་ཆུ་མཛོད་ཅེས་པ་གསར་རྒྱག་གི་ལས་གཞི་གང་མགྱོགས་ལེགས་གྲུབ་ཡོང་རྒྱུ་ལ་ཁ་གཡར་ནས། གླིང་རྒྱ་ནས་སྡེ་བ་བརྒྱད་ཀྱི་ས་ཆ་དང་སྡོད་ཁང་གཞུང་བཞེས་བཏང་ཡོད་པའི་གནས་ཚུལ་ཐོན་འདུག་སྤྱི་ཟླ་5་པའི་ཚེས་23་ཉིན་ལ་རྒྱ་ནག་གཞུང་འབྲེལ་གྱིས་སྤེལ་བའི་གསལ་བསྒྲགས་ཤིག་ལས། ད་རེས་ས་ཆ་བསྡུ་ལེན་བྱེད་ས་དེ་ནི་གཙོ་བོ་རེབ་གོང་གི་གླིང་རྒྱ་སྡེ་བའི་བྱང་ཤར་ཕྱོགས་ནས་ཁ་རྒྱ་སྡེ་བའི་བྱང་ཤར་ཕྱོགས་ཀྱི་བར་དུ་ཡིན་པ་དང་། དེའི་ནང་དུ་གཞུང་སྐྱིད་སྡེ་བ་དང་། ཉིན་ལྟ་སྡེ་བ། ཐོད་ལྕགས་གྲོང་རྡལ་གྱི་གླིང་རྒྱ་སྡེ་བ། འཇམ་སྡེ་བ། ཁ་ནང་ཁ་ཆེ་སྡེ་བ། ཁྱུང་པོ་སྡེ་བ་ལ་སོགས་པའི་ས་ཞིང་ཁྱོན་མུའུ་1075505་ཙམ་ཅིག་ཡོད་འདུག་གསལ་བསྒྲགས་སྤེལ་ནས་བཟུང་སྟེ་ས་ཆ་བསྡུ་ལེན་བྱས་པའི་དམར་ཐིག་གི་ཁྱབ་ཁོངས་སུ་ལས་ཁུངས་དང་མི་སྒེར་གང་རུང་ཞིག་གིས་སྡོང་བོ་འཛུགས་པ་དང་ལོ་ཏོག་འདེབས་པ། འཛུགས་སྐྲུན་སོགས་གང་ཡང་བྱེད་མི་ཆོག་པ་དང་། གལ་སྲིད་བཀོད་ཁྱབ་དང་རྒྱབ་འགལ་བྱས་པ་ཡིན་ན་ས་གཞི་བསྡུ་ལེན་བྱེད་དུས་སྐྱིན་ཚབ་གང་ཡང་སྟེར་རྒྱུ་མིན་ཞེས་བཀོད་ཁྱབ་ནན་མོ་བཏང་འདུག་དེ་བཞིན་དུ་ཉེ་ལམ་ཞིང་པ་ཚོས་སོ་སོའི་ས་གཞིའི་ཐོག་ལ་ཁང་པ་གསར་རྒྱག་བྱེད་མི་ཆོག་པ་དང་། ཁང་པ་རྙིང་པ་ལ་བཟོ་བཅོས་བྱེད་མི་ཆོག་པའི་བཀོད་ཁྱབ་དོན་ཚན་དགུ་ཅན་ཞིག་ད་ལྟ་བོད་ནང་གི་ས་ཆ་འགའ་ཤས་ལ་ལག་ལེན་བསྟར་བཞིན་ཡོད་འདུག་ཡིག་ཆ་དེ་ལས་གཞུང་གིས་འཆར་འགོད་བྱས་པ་དང་མི་མཐུན་པའམ། ཡང་ན་གཞུང་གིས་ཆོག་མཆན་མ་ཐོབ་པ་ཡིན་ན་ཁང་པ་རྒྱག་མི་ཆོག་པ་དང་། གཞུང་གིས་གཏན་འབེབས་བྱས་པའི་ཁོར་ཡུག་སྲུང་སྐྱོབ་ཁུལ་ཞེས་པའི་ས་གནས་དག་ལ་ཁང་པ་རྒྱག་མི་ཆོག་པ། ས་ཞིང་ཐོག་ལ་ཁང་པ་རྒྱག་མི་ཆོག་པ། ཁང་པ་རྙིང་པ་མ་བཤིག་ན་གསར་པ་རྒྱག་མི་ཆོག་པ། ཡང་ན་དུད་ཚང་རེ་རེ་ལ་ཁང་པ་མང་པོ་རྒྱག་མི་ཆོག་པ་སོགས་དོན་ཚན་དགུ་བཀོད་འདུག་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ད་ལྟ་བོད་ཀྱི་ས་ཆ་མང་པོ་ཞིག་ལ་ཁང་པ་གསར་རྒྱག་སྐོར་ལ་དམ་དྲག་ནན་མོ་བྱེད་བཞིན་ཡོད་པ་མ་ཟད། གོང་ཞུས་དོན་ཚན་དང་རྒྱབ་འགལ་བྱེད་མཁན་ཚོ་ལ་བཙན་པོ་ཡི་ཐོག་ནས་ཁང་པ་བཤིག་བཅུག་གི་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྤྱི་ཟླ་6་པའི་ཚེས་8་ཉིན་ལ་རྒྱ་ནག་གཞུང་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ཁམས་བྲག་མགོ་ནས་དར་རྩེ་མདོ་ཡི་བར་ལ་མགྱོགས་ལམ་ཞིག་གསར་སྐྲུན་བྱ་རྒྱུ་གཏན་འཁེལ་བྱུང་འདུག་ རྒྱ་ནག་གཞུང་གིས་དེ་སྔོན་2020ལོའི་སྤྱི་ཟླ་10པ་ནས་བཟུང་སྟེ་ཁམས་རྟའུ་སེ་ཁ་ཡུལ་ཚོ་རུ་ཆུ་མཛོད་སྟོད་སྨད་གཉིས་ཡོད་པའི་ཆུ་གློག་ས་ཚིགས་ཆེན་མོ་ཞིག་གསར་རྒྱག་བྱེད་འགོ་ཚུགས་པ་དང་། ལས་གཞི་ཆེན་པོ་དེ་ལ་ཁྱོན་རྒྱ་སྒོར་དུང་ཕྱུར་21དང་བྱེ་བ་5འགྲོ་སོང་བཏང་ཡོད་ཅིང་། འཆར་གཞི་དང་བཅས་པ་ཡིན་ན་2024ལོ་ནས་བེད་སྤྱོད་གཏང་འགོ་ཚུགས་རྒྱུ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་རྒྱལ་སྲུང་བློན་ཆེན་གྱི་ཚོགས་འདུའི་ཐོག་ལ་རྒྱལ་ཁབ་50ལྷག་གི་བློན་ཆེན་རྣམས་འཛོམས་ཡོད་པ་དང་། ཁོང་རྣམ་པས་ཡུ་ཀུ་རེན་དང་འབྲེལ་བ་ཉེ་རུ་གཏོང་རྒྱུ་ཐག་གཅོད་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གླིང་ཆེན་ཨེ་ཤི་ཡའི་ནུབ་མཐའི་རྒྱལ་ཁབ་ཏུར་ཀི་ནས་ཨ་རི། ཡུ་རོབ་སོགས་པའི་ཁུལ་གྱི་མང་གཙོའི་རྒྱལ་ཁབ་31གི་སྲིད་དང་དམག་དོན་གྱི་སྒྲིག་འཛུགས་ནེ་ཊོ་ཡི་ཚོགས་མི་རྒྱལ་ཁབ་དེ་དག་གི་གཞུང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཚོའི་ཚོགས་ཆེན་ཆེ་ཁག་ཞིག་རིང་མིན་ཟླ་བ་རྗེས་མ་ཕྱི་ཟླ་7པའི་ཕྱི་ཚེས་11ནས་12ལ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་རུ་འཚོགས་གྲབས་ཡོད་པའི་སྔོན་འགྲོར། རྒྱལ་ཁབ་དེ་དག་གི་རྒྱལ་སྲུང་བློན་ཆེན་གྱི་ཚོགས་འདུ་ཞིག་སྒྲིག་འཛུགས་དེའི་དབུས་ལས་ཁུངས་ཡོད་ས་སྦེལ་ཇམ་དང་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ས་སྦྲ་སེལ་རུ་ཁ་ས་དང་དེ་རིང་2023གྱི་ཕྱི་ཟླ་6པའི་ཕྱི་ཚེས་15དང་16ལ་འཚོགས་སར། ཡུ་ཀེ་རེན་གྱི་རྒྱལ་སྲུང་བློན་ཆེན་ཨོ་ལེག་སི་རེས་ནི་ཀོབ་ཡང་ཕེབས་ཤིང་། ཁོང་གིས་ཐད་ཀར་ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷག་ལྷན་དུ་ཁ་ས་གསར་འགོད་ཚོགས་འདུ་ཞིག་ཏུ་གསལ་བསྒྲགས་གནང་བ་ཞིག་ལ། Also heard very important ཡུ་ཀེ་རེན་གྱི་གནམ་དམག་ལ་དམག་འཐབ་གནམ་གྲུའི་རོགས་རམ་གྱི་གསར་འགྱུར་གལ་ཆེན་པོ་ཞེ་དྲག་ཞིག་དེ་རིང་ངས་ཐོས་བྱུང་། ཡུ་ཀེ་རེན་ལ་ནུབ་ཕྱོགས་རོགས་པ་རྒྱལ་ཁབ་ཚོས་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཟོ་སྐྲུན་བྱས་པའི་དམག་འཐབ་ཀྱི་གནམ་གྲུ་བེད་སྤྱོད་གཏོང་སྟངས་ཀྱི་སྦྱོང་བརྡར་ཡུ་ཀེ་རེན་གྱི་དམག་མི་ལ་དབུ་འཛུགས་ཡག་གི་ཞལ་བཞེས་ཐོབ་བྱུང་། སྦྱོང་བརྡར་གྱི་འགོ་འཛུགས་དེ་དང་ཐོག་ཨ་རིས་བཟོ་སྐྲུན་བྱས་པའི་དམག་འཐབ་ཀྱི་གནམ་གྲུ་F-16བེད་སྤྱོད་གཏོང་སྟངས་ཀྱི་སྦྱོང་བརྡར་ནས་འགོ་བཙུགས་ཏེ། སྦྱོང་བརྡར་དེ་ནེ་ཐར་ལན་དང་ཌེན་མཱག་གིས་དང་ཐོག་འགོ་བཙུགས་ནས་རིམ་པས་རྒྱལ་ཁབ་གཞན་གྱིས་མཉམ་ཞུགས་བྱ་རྒྱུ་བྱས་པ་སོགས་གསལ་བསྒྲགས་གནང་སོང་། ཁ་ས་ནེ་ཊོའི་ཚོགས་འདུ་དེའི་ཞོར་ལ་ན་ནིང་ཨུ་རུ་སུས་ཡུཀ་རེན་ལ་བཙན་རྒོལ་འགོ་བཙུགས་པའི་ཟླ་བ་གཉིས་ཙམ་གྱི་རྗེས་ལ་ཡུཀ་རེན་ལ་དྲག་པོའི་རོགས་རམ་བྱེད་དོན་གྱི་རྒྱལ་ཁབ་50ཙམ་གྱི་ཚོགས་ཁག་ཨ་རིས་སྣེ་ཁྲིད་ནས་བཙུགས་ཡོད་པ་ཞིག་གི་ཚོགས་འདུ་ཞིག་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གཙོ་སྐྱོང་གནང་ནས་ཨུ་རུ་སུའི་བཙན་རྒོལ་མཐར་སྐྲོད་གཏང་རྒྱུར་ཡུཀ་རེན་གྱི་གནམ་དམག་གཙོ་བོར་བྱས་པའི་ཡུཀ་རེན་གྱི་དམག་མི་ལ་གོ་མཚོན་ལག་ཆའི་རོགས་རམ་སྣོན་སྤེལ་གནང་དགོས་པ་སྐུལ་མ་གནང་འདུག་རྗེས་སུ་གསར་འགོད་དང་ཚོགས་འདུ་ཞིག་ཏུ་ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གྱིས་གསུངས་པར། We've given Ukraine's forces ང་ཚོས་ཡུཀ་རེན་གྱི་དམག་མི་ལ་སྦྱོང་བརྡར་གལ་ཆེན་པོ་དང་ངོ་མཚར་སྐྱེ་ཡག་གི་མཐུ་ནུས་ཕུལ་ཡོད། ཡིན་ནའི་དམག་འཐབ་དེ་ནི་འགྱུར་སྐྱེན་པོ་ཞིག་དང་ག་འདྲས་ཆགས་མིན་སྔོན་དཔག་ཐུབ་ཡག་མེད་པས་འགོག་རྒོལ་འཐབ་ཡག་ཡུཀ་རེན་ལ་ལས་སླ་པོ་ཡོད་མ་རེད། ང་ཚོའི་བརྡ་ལན་ནི་ཁ་གསལ་རང་འཇགས་རེད། ག་ཚོད་འགོར་ནས་ང་ཚོས་ཡུཀ་རེན་གྱི་རྒྱབ་ལ་ལངས་ཀྱི་རེད་སོགས་གསལ་བསྒྲགས་གནང་སོང་། ཡུཀ་རེན་གྱི་ནེ་ཊོའི་ཚོགས་མིར་འཇུག་པའི་ཞུ་འབོད་ལ་སྦྲ་སེལ་རུ་ནེ་ཊོ་གི་རྒྱལ་སྲུང་བློན་ཆེན་གྱི་ཚོགས་འདུ་དེའི་སར་བསམ་ཚུལ་གཅིག་མཐུན་ཞིག་ལ། ད་ལྟ་ཡུཀ་རེན་ཨུ་རུ་སུ་དང་དམག་འཐབ་བཞིན་པའི་སྐབས་ལ། ཡུཀ་རེན་ནེ་ཊོའི་ཚོགས་མི་རྒྱལ་ཁབ་ལ་འཇུག་མི་ཐུབ་པ་བསམ་ཚུལ་གཅིག་མཐུན་ཞིག་བྱུང་ནས་བཀའ་བསྡུར་རྒྱ་ཆེ་བྱུང་འདུག་དེ་རིང་པ་སངས་ཉིན་ཚོགས་འདུའི་མཇུག་བསྡོམས་ལ་ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷག་གིས་གསལ་བསྒྲགས་གནང་གསལ་ལ། It's critical time for Ukraine because རྒྱལ་སྲུང་བློན་ཆེན་ཚོའི་ཚོགས་ཆེན་དེར་ཡུཀ་རེན་ལ་སྔར་གྱི་ཨུ་རུ་སུ་སྤྱི་མཐུན་གྱི་ལམ་སྲོལ་དང་དངོས་པོ་ཡོད་པ་ཚོ་ནེ་ཊོའི་ཚད་དང་ལམ་སྲོལ་ལ་བསྒྱུར་ནས། མ་འོངས་སུ་རིང་མིན་ཡུཀ་རེན་ནེ་ཊོའི་ཚོགས་མི་ཆགས་ཆོག་ཆོག་བཟོ་རྒྱུར་ནེ་ཊོས་ཡུཀ་རེན་ལ་ལོ་དུ་མའི་རོགས་རམ་བྱེད་རྒྱུའི་འཆར་གཞི་ཞིག་དང་། ཚོགས་མི་ཆགས་ཆགས་ཀྱི་བར་དུ་ཡུཀ་རེན་ནེ་ཊོ་གི་ཚོགས་མི་གཞན་དག་31བཞིན་ནེ་ཊོའི་ཚོགས་འདུ་སོགས་སུ་མཉམ་ཞུགས་ཐུབ་པ་བཟོ་རྒྱུའི་ལྷན་ཚོགས་ཤིག་བཟོ་རྒྱུ་སོགས་ཀྱི་བཀའ་བསྡུར་གནང་ནས་ནེ་ཊོའི་ཚོགས་མི་ཚང་མས་ཡུཀ་རེན་ནེ་ཊོའི་ཁོངས་སུ་སྔ་ཕྱི་མ་གཏོགས་འཇུག་རྒྱུར་མོས་མཐུན་གནང་གི་ཡོད་པ་གསུངས་སོང་། ནེ་ཊོའི་རྒྱལ་སྲུང་བློན་ཆེན་ཚོགས་འདུ་དེར་གོ་མཚོན་ལག་ཆའི་བཟོ་ཚོང་ཁང་རྩེ་གྲ་ཚོ་ལ་ཡང་བཀའ་མོལ་དང་ཝིལ་ནེས་ཀྱི་ཚོགས་ཆེན་གྱི་གྲོས་གཞི་གྲོས་ཆོད་གྲ་སྒྲིག་གནང་འདུག་སུའེ་ཏན་ནེ་ཊོའི་ཚོགས་མིར་འཇུག་རྒྱུར་ཏུར་ཀི་གི་བཀག་འགོག་མུ་མཐུད་འདུག་ཝིལ་ནེས་རུ་ནེ་ཊོའི་ཚོགས་ཆེན་གྱི་སྐབས་ལ་རྒྱལ་སྲུང་གི་འགྲོ་གྲོན་གྱི་བསྡུ་ཆ་སྤར་དོན་དང་། ད་བར་དུ་བྱང་མཚོ་ཨེཊ་ལན་ཊིག་ཁུལ་གྱི་ནེ་ཊོའི་སྒྲིག་འཛུགས་དེས་ད་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་མཐུན་གྲོགས་ཀྱི་འབྲེལ་བ་སྤེལ་རྒྱུ་སོགས་ཀྱི་གྲོས་གཞི་འདུག། རིང་མིན་ཕྱི་ཟླ་6པའི་ཚེས་21ཉིན་མོར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཨ་མི་རི་ཀར་རྒྱལ་དོན་འཚམས་འདྲིར་ལོ་ངོ་དགུ་ཡི་རྗེས་སུ་ཐེངས་དང་པོ་ཕེབས་རྒྱུ་ཡིན་པའི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་བའི་སྐབས་ལ། རྒྱལ་ཁབ་གཉིས་ཀྱི་འགག་རྩར་ཐུག་པའི་འཕྲུལ་རིག་ཡར་རྒྱས་ཐད་མཉམ་ལས་ཆེ་རུ་གཏོང་འཆར་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། རིང་མིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཉིས་མཇལ་འཕྲད་གནང་བའི་སྐབས་ལ། རྒྱལ་ཁབ་གཉིས་དབར་འཕྲུལ་རིག་དང་བཟོ་སྐྲུན་གྱི་ཚོང་ལས་ཡར་རྒྱས་གཏོང་ཆེད་བཀའ་མོལ་གནང་འཆར་ཡོད་འདུག། ཨ་མི་རི་ཀའི་གློག་ཆས་ཚོང་ལས་ཁང་GEགྱིས་རྒྱ་གར་གྱི་དམག་གི་ཆེད་དུ་འཕྲུལ་འཁོར་བཟོ་རྒྱུའི་གན་རྒྱ་འཇོག་ཐུབ་ཆེད་ལས་ཀ་བྱེད་བཞིན་ཡོད་འདུག། རྒྱ་ནག་དེ་རྒྱལ་སྤྱིའི་འཕྲུལ་རིག་གི་ཚོང་གི་སྟོབས་ཤུགས་གཙོ་བོ་མི་ཆགས་རྒྱུར་ཨ་རི་དང་རྒྱ་གར་གཞུང་གཉིས་ཀས་ཁ་གཏད་ལངས་ཡོད་པར་བརྟེན། ཕོ་བྲང་དཀར་པོས་སྲིད་བློན་མོ་དི་ཕེབས་པའི་སྐབས་ལ་རྒྱ་གར་དང་མཉམ་དུ་རྒྱལ་སྲུང་དང་ནུས་ཤུགས་གཙང་མ། མཁའ་དབྱིངས་བཅས་ལ་འཐབ་ཇུས་རང་བཞིན་གྱི་འཕྲུལ་རིག་མཉམ་ལས་རྒྱ་སྐྱེད་གཏོང་རྒྱུ་ཡིན་ཅེས་བརྗོད་འདུག། ལོ་ངོ་དགུ་ཡི་སྔོན་ལ་སྲིད་བློན་མོ་དི་ཡིས་རྒྱ་གར་ནས་བཟོས་པའི་ཚོང་ངོ་སྤྲོད་གནང་པ་ནས་བཟུང་། རྒྱ་གར་དེ་འཕྲུལ་རིག་དང་བཟོ་སྐྲུན་གྱི་སྟོབས་ཤུགས་ལ་འགྱུར་ཐབས་བྱས་ཀྱང་དཀའ་ལས་འཕྲད་ཡོད་པ་རེད། If you're talking to manufacturers, you know, at the end of the day, they need electric power. བཟོ་གྲྭ་བདག་པོར་སྐད་ཆ་བཤད་ན་སྡོམ་བརྒྱབ་ན་ཁོང་ཚོར་ཆུ་དང་གློག་གི་ནུས་ཤུགས་དགོས་པ་དང་མགོ་ཚོས་སླ་བའི་ཚོང་གི་སྒྲིག་གཞི་དགོས་ཀྱི་རེད། འོན་ཀྱང་རྒྱ་གར་ནང་དེ་ཚོ་ཚང་མ་ནི་མངའ་སྡེ་གཞུང་གི་སྟངས་འཛིན་འོག་ལ་ཡོད་པ་རེད། They feel like, hey, ཁོང་ཚོ་རྒྱ་གར་བའི་བསམ་བློ་གཏོང་སྟངས་ནི་དུས་ཚོད་གལ་ཆེན་པོ་མ་རེད་དྲན་གྱི་ཡོད་རེད། ལས་གཞི་ཞིག་སྒྲུབ་པ་ལ་དུས་ནམ་ཡང་འགོར་གྱི་རེད། འོན་ཀྱང་སྐུ་ཞབས་བན་ཁྲང་གིས་ཨ་རིའི་ཚོང་ལས་ཁང་གིས་རྒྱ་གར་གྱི་བཟོ་གྲྭ་ཁག་དང་གན་རྒྱ་བཞག་ཡོད་པ་དང་། ཁོང་གིས་རྒྱ་གར་གྱིས་རྒྱ་ནག་དང་འདྲ་བར་བཟོ་སྐྲུན་གྱི་རིམ་པ་དང་མགྱོགས་ཚད་མཉམ་དགོས་ན་ལམ་ཐག་རིང་པོ་བརྒྱུད་དགོས་ཀྱི་རེད་ཅེས་བརྗོད་འདུག། China is like a གལ་སྲིད་ཁྱེད་ཀྱིས་རྒྱ་ནག་ལ་ཚོང་གི་ལས་གཞི་ཞིག་སྤྲད་པ་ཡིན་ན་ལས་ཀ་ལམ་སང་འགོ་བཙུགས་ནས་ལས་ཀ་ཚར་འགྲོ་གི་རེད། འོན་ཀྱང་རྒྱལ་ཁབ་བར་གྱི་ཆབ་སྲིད་ཀྱི་བློ་འཚབ་དང་ཏོག་དབྱིབས་19་དང་འབྲེལ་རྒྱ་ནག་ནང་ཁྱིམ་སྡོད་བཀའ་རྒྱ་བཏང་ནས་འགྱུར་བ་མང་པོ་ཕྱིན་ཡོད་པ་རེད། ཨེ་པལ་ཚོང་ལས་ཁང་གི་ལག་ཐོགས་ཁ་པར་བཟོ་མཁན་ཧྥོག་སི་ཀོན་ཚོང་ལས་ཁང་གིས་ལོ་རྗེས་མར་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀ་རུ་བཟོ་གྲྭ་གསར་པ་སྒོ་ཕྱེ་རྒྱུ་ཡིན་པས། ས་གནས་སུ་ལས་མི་5000་ལ་ལས་ཀ་ཐོབ་རྒྱུ་རེད་ཅེས་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་དང་། ཨེ་པལ་གྱི་ཚོང་ཁང་གཉིས་སྤྲོ་སེམས་ཆེན་པོའི་སྒོ་ནས་རྒྱ་གར་ནང་སྒོ་ཕྱེ་ཡོད་པ་རེད། ཉམས་ཞིབ་པ་རོ་སའོ་ཡིས་རྒྱ་གར་གྱིས་མདུན་སྐྱོད་ཆེན་པོ་བྱེད་རྒྱུར་བཟོ་སྐྲུན་འཆར་འགོད་པའི་ནུས་པ་ཆེན་པོ་ཡོད་པ་དེས་ཕན་ཐོགས་བྱེད་རྒྱུའི་རེ་བ་ཡོད་རེད་ཅེས་བརྗོད་འདུག། You'll probably see more of an emphasis on India རྒྱ་གར་གྱིས་འཕྲུལ་རིག་དང་བཟོ་སྐྲུན་འཆར་འགོད་ཀྱི་རྒྱབ་ལྗོངས་ཀྱི་ལས་ཀ་མང་པོ་བྱས་པ་ཕལ་ཆེར་ཁྱེད་ཀྱིས་མཐོང་གི་རེད། མི་འབོར་ཆེ་ཤོས་ཀྱི་ཨང་རིམ་ནང་རྒྱ་ནག་གི་སྔོན་ལ་རྒྱ་གར་སླེབས་ཚར་ཡོད་པ་དང་། འཕྲུལ་རིག་དང་བཟོ་སྐྲུན་གྱི་སྟོབས་ཤུགས་ཀྱི་འགྲན་བསྡུར་ནང་ལ་རྒྱ་གར་གྱིས་འབད་བརྩོན་བྱེད་བཞིན་པའི་སྐབས་སུ་རེད་འདུག། མེ་ཊི་ཌི་བྷལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཛི་ལན་གྱི་རྒྱལ་ས་ཝེ་ལིང་ཊོན་ལ་ཕེབས་ཡོད་པ་རེད། ཁ་སང་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་ནས་གཞུང་འབྲེལ་སྐོར་སྐྱོད་འགོ་བཙུགས་པའི་སྐབས་ལ། རྒྱལ་ཁབ་ཀྱི་རྒྱང་སྲིང་ཁང་རེ་ཌི་ཡོ་ནིའུ་ཛི་ལན་གྱི་བཅར་འདྲིར་དང་ལེན་གནང་ཡོད་པ་དང་། དེ་ནས་ཉིན་རེའི་ཚགས་པར་ནིའུ་ཛི་ལན་ཧེ་རལ་གྱི་བཅར་འདྲིར་དང་ལེན་གནང་འདུག། ཁ་སང་ད་དུང་སྲིད་སྐྱོང་མཆོག་ཨོག་ལན་གྱི་དཔལ་སྤུངས་ནང་པའི་ཆོས་ཚོགས་ཀྱི་མཁན་པོ་བླ་མ་རྣམས་ཀྱི་སྣེ་ལེན་དང་། ཆོས་ཚོགས་སུ་ས་གནས་བོད་མི་རྣམས་ལ་བཀའ་སློབ་གནང་པའི་སྐབས་ལ་གཙོ་བོ། བཀའ་ཤག་སྐབས་16་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་ཞབས་ཞུ་སྒྲུབ་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཤུགས་ཆེ་རུ་གཏོང་རྒྱུ། བཙན་བྱོལ་བོད་མིའི་གཞིས་ཆགས་ཡུན་གནས་ཐུབ་ཐབས་དང་། བཙན་བྱོལ་དུ་སྡོད་ཁང་མེད་པའི་དཀའ་ངལ་སེལ་རྒྱུའི་སྐོར་གསུངས་འདུག། གྲོང་ཁྱེར་གྱི་དྲན་རྟེན་ཚོགས་ཁང་དུ་གསོལ་སྟོན་ཐོག་ལ་བོད་སྐོར་མི་མང་ལ་བཀའ་སློབ་གནང་དོན་ལ། བོད་ལ་རྒྱ་ནག་གཞུང་གིས་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་འདྲ་མིན་བྱེད་བཞིན་ཡོད་པ་དང་། རྒྱ་ཆེ་ས་ནས་འཛམ་གླིང་ཁྱོན་ཡོངས་སུ་རྒྱ་ནག་གཞུང་གིས་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་ལ་གསུངས་པའི་སྐབས། བོད་དོན་རྒྱབ་སྐྱོར་བ་གནད་ཡོད་མི་སྣ་སོགས་ཕེབས་ཡོད་པ་རེད། ཁ་སང་བྱང་ཀོ་རི་ཡས་རྒྱང་ཐུང་བར་སྙོབ་པའི་མེ་ཤུགས་འཕུར་མདའ་ཁག་གཉིས་ཤར་མཚོ་ཁར་འཕེན་སོང་ཅེས་ལྷོ་ཀོ་རི་ཡའི་དམག་སྡེ་ཚན་པས་བརྗོད་ཡོད་པ་དང་། དུས་མཚུངས་ལྷོ་ཀོ་རི་ཡའི་ས་ཆ་ཕོ་ཆོན་དུ་ལྷོ་ཀོ་རི་ཡ་དང་ཨ་རིའི་དམག་མི་ཚོས་དམག་སྦྱོང་བྱེད་པའི་སྐབས་ལ་མཚོན་ཆ་བེད་སྤྱོད་བཏང་པ་དེར་བྱང་ཀོ་རི་ཡས་ཡ་ལན་སློག་རྒྱུ་ཉེན་བརྡ་བཏང་པ་ལྟར་བྱུང་ཡོད་འདུག། བྱང་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གིས་དམག་སྦྱོང་བྱས་པ་ནི་མངའ་ཁུལ་དུ་དམག་གི་བློ་འཚབ་ཆེ་རུ་གཏོང་གི་ཡོད་པ་དང་། ཁོང་ཚོའི་དམག་མི་ཚོས་དགྲ་བོའི་ངོ་རྒོལ་དང་དཀྲུག་རྐྱེན་རིགས་གང་ལ་ཡང་ལན་འདེབས་ནན་པོ་བྱེད་རྒྱུ་ཡིན་ཅེས་བརྗོད་འདུག། ལོ་འདིར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཐེངས་མང་པོ་འཕེན་ཡོད་པས། ཟླ་བ་སྔོན་མར་སོ་ཉུལ་གྱི་སྲུང་སྐར་ཞིག་གཏོང་ཐབས་བྱས་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། དེ་རིང་གཟའ་པ་སངས་ཉིན་མོར་ཡུ་ཀེ་རེན་གྱི་སྲིད་འཛིན་ལས་ཁུངས་ཀྱིས་རྒྱལ་ས་ཀིབ་ལ་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་ཞིག་བཀག་ཐུབ་ཡོད་ཅེས་བརྗོད་འདུག། སྲིད་འཛིན་ལས་ཁུངས་ཀྱི་འགོ་ཁྲིད་ཨན་ཌྲུ་ཡེར་མེག་གིས། མེ་ཤུགས་འཕུར་མདའ་རྒོལ་རྡུང་གཏོང་རྩིས་བྱས་པའི་དུས་ཚོད་དེ་ནི། རྒྱལ་ས་ཀིབ་མངའ་ཁུལ་དུ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་འགོ་ཁྲིད་རྣམ་པ་ཕེབས་པའི་སྐབས་སུ་ཡིན་པར་བརྟེན། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཆག་ཡང་དང་དམིགས་བསལ་རྩ་བ་ནས་མེད་པར་མུ་མཐུད་དུ་ཡུ་ཀེ་རེན་ལ་རྒོལ་རྡུང་གཏོང་གི་ཡོད་པ་གསལ་པོ་ཆགས་ཡོད་ཅེས་བརྗོད་འདུག། ཡུ་ཀེ་རེན་གྱི་ཕར་རྒོལ་གྱི་དམག་འགོ་བཙུགས་པའི་སྐབས་སུ། འཐབ་འཛིང་དྲག་པོའི་འོག་ནས་ཤར་ཕྱོགས་དང་ལྷོ་ཕྱོགས་བརྒྱུད་ནས་ས་ཆ་ཁག་ཅིག་ཐོབ་ནས་རྒྱལ་ཁ་ཆུང་ཁག་ལོན་བཞིན་ཡོད་པ་རེད། ཡང་ཨུ་རུ་སུའི་ཕྱོགས་ནས་ལྷོ་ཕྱོགས་ཛ་པོ་རོ་ཟི་ཡའི་ཁུལ་ནས་ཁ་གཏད་བཅག་ཡོད་ཚུལ་བཤད་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།